ད་ང་ཚོ་དེ་ཏིས་ཤིག་གཏོང་། ཨ་ནི་ཚོང་ཁང་སྐོར་ར་རྒྱབ་ཁ་ལག་ཟ་འགྲོ་ཡིན། ཨ་ནི་ཚང་མ་ཚེ་རིང་སང་སྟེ། ཚང་མ་ལོ་ལ་ཧེང་གེ་བསྐྱར་དུ་བྱེད་བ་ན། ད་མ་བྱེད་ཡུན་རིང་ཚང་མ་ལོ་བདེ་བོ་ཡིན་གྱི་རེད་ད་ནི། ད་ད་རིང་རེས་གཟའ་པ་སངས་ཆགས་བསྡད་ཡོད་རེད། ཨ་ནི་ཁ་སང་ངེད་ཀྱི་བརྙན་ཐུང་ནང་ད་རང་ཚོ་ལྟ་མཁན་ཡིན་པ་ཡིན་ན་ཁྱེད་ཚོ་ཧ་གོ་ཡི་རེད། ད་ཡིན་ནའི་ཁ་སང་དེ་མ་བརྙན་ཐུང་དེ་མ་ལ་དེང་སང་ངས་དོ་སྣང་བྱེད་ར་བི་ཌི་ཡོ་ཡུ་ཊུབ་ཀྱི་བོད་པ་ཕལ་ཆེར་མི་ཞེ་དྲག་ལྟ་གི་མི་འདུག་ཡོ། ངས་ཡུ་ཊུབ་མང་པོ་ཞིག་ལྟ་ར་ཡ། ཞེ་དྲག་སྔོན་མ་གི་རྩིས་གཞི་ལ་དཔེ་ཉུང་བ་འདུག་ད་ང་ལ་ཡིན་ནའི་ཉུང་བ་འདུག་ཡོ་དེང་སང་། ད་ཡིན་ནའི་འདི་ལྟར་ག་མི་འདུག་ཡིན་ནའི་ག་འདྲས་ཡིན་ན་མི་ཚང་ལ་རི་ཀོ་མེན་ཌེ་ཤན་བྱེད་མེད་ན་ག་འདྲས་ཡིན་ན་གང་ཞིག་རོ། ད་ཡིན་ནའི་ང་ད་ལྟ་འདི་ལན་ཡིན། ང་ད་བཀྲ་ཆོས་བཀྲ་ངའི་ཁྱོ་ག་གི་ཨ་ནི་ཨ་ཅག་ཡོད་ར། འདི་གི་པཱ་ལགས་ཨ་མ་རྒྱ་གར་ནས་ཡར་སླེབས་ཡོད་རེད། ད་རིང་གི་ཝིག་ཨེན་རིང་ང་ལ་ང་གཉིས་ནང་ལ་སླེབས་རེད། བཀྲ་ཛི་བ་ལ་ཨན་ཊོབ་ལ་ལེན་ག་འགྲོ་སོང་། ཨ་ནི་ད་རིང་ང་ཁ་ལག་འགྲོ་གི་བཟོས་གོ་བསམ་སོང་། ངའི་ཨ་ཅག་མཐོང་འགྲོ་མ་ཁོང་ཚོ་དེ་ལ་སླེབས་རྒྱུ་སྟོན་གོ་ར། ད་ང་ཁ་ལག་ག་རེ་བཟོས་ཡོད་ལབ་ན་ད་རིང་དཱལ་གཅིག་བྱས། ཨ་ནི་བིན་ཌི་གཅིག་བཟོས་གོ་བསམ་སོང་། ངས་དེ་བིན་ཌི་ཧ་ད་དེ་ལ་བཀྲུས་ནས་བཞག་ཡོད། བིན་ཌི་ཨ་ནི་ཤབ་ཏྲ་གཅིག་བཟོས། ཨ་ནི་བག་ལེབ་གཅིག་བཟོས་གོ་བསམ་སོང་། ཨ་ནི་དེ་ཤབ་ཏྲ་བཟོས་ལ་ད་ངས་ཤ་དེ་ཀུ་ཀར་ནང་ལ་རྡོག་རྫིས་རྒྱག་བཞག་སི་ཊི་རྒྱག་ད། ཁ་ཅིག་ན་ན་ཤ་ད་གླང་ཤ་གི་ངར་ཁུ་བ་བཅོས་ར་འོ་དེ་སྤོས་ཡིན་པ། ཨ་ནི་བཀྲ་ཛི་ཁོ་རང་ཡི་ཟས་ར་གི་ར། ཨ་ནི་ཏི་ཤི་ཤ་ཡི་ངར་དེ་བརླག་ཚར་ར། ཨ་ནི་འོ་དེ་ཤབ་ཏྲ་བཟོས་ཡིན་པ། ཨ་ནི་ཤ་ཡང་ཞག་ཚི་ཉུང་བ་ཟ་ཡིན་ན་འོ་དེ་རྡོག་རྫིས་རྒྱབ་ཤ་ཁུ་བ་དེ་སྤོས་ན་འགྲིག་གོ་ར། ད་ཅིག་ཁ་ལ་ཅིག་ཏི་ཤི་ལས་བྲོ་བ་ཞིག་འདུག་ཡ། ཨ་འདྲ་རེད། ད་ནི་ང་དེ་ཁ་ལག་སྣ་ཁ་གསུམ་རོ་ཆ་དཱལ་བིན་ཌི་ཤབ་ཏྲ་ཨ་ནི་ང་བག་ལེབ་བཟོས་ཡིན། ད་རང་ཚོ་ལ་ཁ་ལག་བཟོས་དེ་སྟོན་དུས་ཚོད་མི་འདུག་ང་མགྱོགས་མགྱོགས་ཕྱིན་ན་མི་དུས་ཚོད་ཞེ་དྲག་མི་འདུག་ད་རེས་སྤུ་གུ་ཡར་ལེན་ག་འགྲོ་ཕྱིན་ཡར་མ་ཕྱིན་འགོར་སོང་། ཨ་ནི་རྗེས་ཉིན་ཚོ་རང་ཚོ་སྟོན་གི་སྟོན་གི་ཆིག་གོ། ཡ་ད་ཁ་ལག་300་ཚར་སོང་། ད་ང་བག་ལེབ་ཨ་ཏྲ་རྫས་ཅིག་ཁུར་ལྷག་སི་ཡོ། དེ་གི། ཤ་ཞིམ་པོ་ས་དེ་ཤབ་ཏྲ། ཞིམ་པོ་ཤ་རྐུ་མ་རྒྱག་ག་ལས་དེ་སོང་བ་མེད་ར། ངས་ཁ་ལག་སྟོན་གོ་རང་ཚོ་ལ་ལྟ། དེ་ད་དཱལ་མ་ཁ་ནི་རེད། ཨ་འདི་ཤབ་ཏྲ་ཚར་སོང་། ད་དེ་ཐང་དེ་སྡེར་མ་ཨེ་འདྲའི་ཆུང་བ་ཞིག་ནང་དེ་འདྲའི་ནང་བཏོན་ཡིན་པ། ཤབ་ཏྲ་ཚར་སོང་། དེ་ཞིམ་མདོག་ཆ་དོ། ཨ་འདི་བིན་ཌི་ད་ཚོས་འགྲོ་འདུག་བིན་ཌི། ད་ང་ཨ་ཏྲ་གཅིག་པུ་རྫས་ལ་ད་ང་ཁ་ལག་གསུམ་ཚར་སོང་། ཨ་ནི་མཇལ་ཏིང་ཏིང་ཆིག་གོ། ད་ལེ་བ་བོ་མོ་ཊ་འདི་པ་ར་དེ་ལེས། ད་ལེས་སོ་ཧོན་ཛ་ལེས། དེ་ནི་མ་ལིར་ད། ནེ་འདི་ཝན་ནིར། དེ། ལེས་ཨ། ད་ཁོ་གཉིས་ད། ལེས་སོ་དེ། ད་ལེས་དེ། ད་ལྟ་གཉིས་ཀ་བཀྲ་ཤིས་བདེ་ལེགས་ལ། ཚུར་ཤོག་ཚུར་ཤོག་ལེས་ད་གུ་གུན་ཚང་མ། ཁོང་ཚོ་ཚང་མ་རང་ཕེབས་བསུ་ཞུས་རེད་དེ་ལ། ཁ་བཏགས་ཁྱེར་མི་འདུག་ལ་སི་རྒྱ་མཚན། མོ་ཊ་རྒྱབ་རོ་སི་དེ་ར། ལེས་ད་དེ། ཨ་ཁུ་དེ་ཨ་ཅག་ཐུང་འགྲོ་མ་ནི་ཨ་ཅག་པད་མ་དེ་རེད། ང་ཤ་ཡི་གར་གྱི་ཡིན་ལ་དེ་སྒྲ་འགོད། Welcome, welcome. བཀྲ་ཤིས་བདེ་ལེགས། པཱ་ལགས་ད་དུང་འགྲོ་མ་ཤོག་ཡིན་ཕན་ཚུན་པ་ཆེ། མཐོང་ཡོད། ཕེབས་ཤོག་ནང་ལོགས་ཕེབས་ཤོག་བཀྲ་ཤིས་བདེ་ལེགས། དུང་སྒྲོལ་མ་བཀྲ་ཤིས་བདེ་ལེགས། པཱ་ལགས་བཀྲ་ཤིས་བདེ་ལེགས། ཧོང་གོ་མ་རེད་འདི་དེ་ག་ཡི་མ་ར་ཅི་པེ་མ། ཧོང་ག་ཡོད་མ་རེད་རྗེས་ལ་ཕྱིན་འདི་རེད། དེ་ལ་སྙིང་པོ་གནང་གོ། ཁ་ལག་ཞིམ་ལོས་བཟོས་ཤག་ཡིན་གྱི། ཞེས་པ། ད་དེ་བག་ལེབ་དེ་ད་ག་ཚོད་མང་པོ་རྒྱག་ཤག་འདུག་ཟེར་བ་ལ། ཨ་ཕ་ལ། བོ་ན་བི་ཏི་ལབ་ཀྱི་ཉེ་མ་བས། སྨ་ཀ་ལེག་ཇང་བོར་ད་འུ་སྨ་ཀ་ལེག་ལ་ནི། ཨོ་བཀྲ་ཤིས་བདེ་ལེགས། ད་ད་རེས་རེས་གཟའ་སྤེན་པ་ཆགས་བསྡད་ཡོད་རེད། ད་ཨ་ཅག་པད་མ། དུང་སྒྲོལ་མ་བྱས་ཨ་ནི་ང་ཚོ་ང་ནི་ གན་ལ་ཅིག་འཁྱམ་ག་ཁྲིད་དགོས་བསམ་སོང་། ད་གན་ལ་འགྲོ་ཡ་ཡིན། སྤུ་གུ་གཉིས་དེ་ད་ད་རིང་ད་རྒྱ་ཚ་དེ་ཆེན་པོ་ཤ་ར་ཁོ་རང་གཉིས་ནང་ལ་བསྡད་ཡིན་ས། ཨ་ནི་རྗེས་ལ་ཏིང་གི་ཏིང་གི་ཅིག་གོ་གན་ལ། ཝ་དེ་ལ་པར་ཀིང་གཞི་ནས་ར་སི་ཤེ་པར་ཀིང་ར་ཁང་ཞིག་ཏུ་ར། དེ་ད་དེ་ལ་ང་གན་གྱི་རྒྱབ་ལོགས་ཕྱོགས་ལ་ཞེ་དྲག་སླེབས་མྱོང་མི་འདུག་ད་དེ་ང་ལ་གསར་དང་པོ་རེད་ཤག་དེ་ད་ང་མཐོང་མ་མྱོང་རྒྱུ་རེད་ཤག་ཙི། ཕྱོགས་ས་ལ་ང་སླེབས་མྱོང་མི་འདུག་དེ། ཨ་མ་ད་རིང་གནམ་གཤིས་དཔེ་ཡག་པོ་འདུག་དཀོན་མཆོག་གསུམ། ཐུང་ནུ་མ། གནམ་གཤིས་སྐྱིད་པོ་འདུག་ད་རིང་། ད་རིང་དཔེ་སྐྱིད་པོ་འདུག་དོ། ཤོ། དེ། རེད་འགྲོ་གི། ཡང་ད་གཅིག་ལ་ད། ད་ལན་མི་འདུག་དེ་ཧ་ཁྱུ་པེ་ཏུ་ལ་སྟེ། ཁུམ་པེ་གི་དོ། ད་ཨེ་འདྲ་རེད་ས་ཆ། ཨ་ཁུ་ད་ཁོང་ཚོ་འདི་ན་གཅིག་བལྟས་ཡིན་ས་ད་གན་འདི་ན། ཅར་ཆི་འདི་ན། ནང་ལོགས་ཡིན། རྫིག་པོ་འདུག་ཨ་མ་རྫིག་ལེ། ཨ་ཅག་ཉི་མ་ཉི་མ་འདི་སྐས་འཛེག་སྒང་ལ་འཛེགས་ནས་མི་གཅིག་གང་ལ་གཅིག་ལ་ཡོད་ཟེར་དོ། ཡིན་ཟེར་དོ། ད་སླེབས་སོང་། ད་གན་གྱི་མེན་དེ་ལ། ད་ང་ཚོ་གཅིག་བཏུང་ནི་དེན་རྗེས་ལ་ཁ་ལག་ཟ་འགྲོ་ཡིན། ད་ལྟ་ཨ་ཁུ་གཅིག་བཏུང་གི་ལ་ཟ། ང་ཚོ་དེ་མེན་པར་དེ་ལ་ལེ། ཡ་ད་ང་ཚོ་འདི་པར་ལ་ས་ཆ་ཞིག་འདུག་ཨེ་བསྟན། ད་དེ་ལ་ཅིག་མཐོང་བདེ་བོ་ད། འོ་དེ་འདུག་ག་དེ་ཚེ་ཨ་འདི་ཨ་ཅག་འདི་ཨ་ཅག་ཟ་ང་འདི་ཟ་ས་ཞིག་ཤོ། དེ་དེ་འདྲ་ཟེར་དེ་ལངས། དེ་ལངས། ཨ་ལ་འདི་ཨེ་ལིས་བར་གར་ག་ཅིར། དེ་དེ་འདི་པར་ར་དེ་ཚུར། ད་ང་ཚོ་འགྲོ་བསྡད་ཡོད། ད་ང་ཚོ་གཅིག་བཏུང་། ད་ཡང་ཅི་ཞིག་ད་རིང་གནམ་གཤིས་ད་རང་ཚོ་ཨེ་འདྲ་ཡག་པོ། ཨ་ཁུ་ཁོང་ཚོ་ལ་འདི་འདུག་ད་ག་རེ། བོད་པ་ག་ལ་ཡོད་ར་ཨ་ཁུ། ད་ཨ་ཁུ་ཁོང་ཚོ་ལ་གནམ་གཤིས་ཡག་པོ་སྟོན་ན་ག་ལ་ཡོད་ད་འདི་ལ། ཡ་འདི་ལ་མེད། ག་ལ་ཡོད་ལམ་འགྲོ་འདུག་ལ་ག་ལ་ཡོད་ར་གཅིག་ལ་ཡོད་ང་ཚོ། གནམ་གཤིས་མི་ལས་ད་ན་ཆར་པ་མ་རྒྱག་གནམ་གཤིས་དུས་ན་དུས་ཚོད་ཡག་པོ་ཅིག་བྱུང་ར་འདི་ལ་ག་ལ་ཡོད་ང་ཚོ། ད་ང་ཚོ་ལམ་འགྲོ་ཡག་པོ་རྒྱུགས་སི་ལ། ལམ་འགྲོ་འགྲོ་ལ་ཡོད་ར་ལམ་འགྲོ་འགྲོ་རེད་ར། ངས་ནི་བདུད་རྩི་བདུད་རྩི་འགྲོ་ཞིག་ལ་འདི་བྱ། ཨོ་དམ་རྫས་མཐོན་པོ་ཨོ་འདི་རེད་དམ་རྫས་མཐོན་པོ་འདུག་ཨོ་འདི་རེད་རེད། དམ་རྫས་མཐོན་པོ་འདུག་ད་དེ་གནམ་གཤིས་དེ་འདྲས་ལ་ཁྱབ་མེད་ག་བ་ར་ཡོད་ད་སྦེལ་ཇམ་ལ་ཅི་ད་གོ་བ་ཅི་བ་ལ། ཨ་ཁུ་དང་ང་ཚོ་དེ་ད། ཨ་ཡ། དེ་ལ། ཨ་ཁུ་ཁོང་ཚོ་ཡང་ཨིན་ཇི་ཁ་ལག་ཞེ་དྲག་ག་གི་མི་འདུག་ཧན་དེ། རྒྱ་མི་ཁ་ལག་བཟོ་ཞིག་འདུག་ད་དེ་ནང་ལ་ཅིག་འདུག་མ་ཀ་ལེ་ཁྱེད་ལ་ཉེ་བོ་གནང་གོ། ཡ། ད་ས། ཚོང་ཁང་ག་ཚོད། ཚོང་ཁང་800། ཚོང་ཁང་800་རེད། ཡིན་ནའི་དུ་བ་ལས་མང་བ་དེ་འདི་འདུག་ད། ཚེ་ཉི་མ་གི་ཅ་ལག་ནི་ཨེན་ཊིག་འདི་འདུག་ད་རེས་ཡ་ཡོད་ཆེན་པོ་ར། ཚོང་ཁང་800་ལྷག་སོར་དང་ཁོང་ཚོ་གསུམ་ཨེ་འདྲ་ཆེན་པོ་འདུག་ཅ་ལག་མང་ང་ཞིག་འདུག་ཡོ། ད་ཚེ་ངོ་མ་སའི་ཀལ། ཡ། ཨ་ཁུ་ཅིག་ལ་ད་ག་འདྲས་འདུག་ནེ་ལ། ཆེན་པོ་ཞུ་དུ། མགོ་འཁོར་བསྡད་ཆོག་ས་རེད། ཨོ་མགོ་འཁོར་ནས། ཨ་དུང་དུང་པ་ག་འདྲས་འདུག་དཔེ་ཡག་པོ་འདུག་ག་རེ། ད་རང་ཚོ་ད་དེ་ནམ་རྒྱུན་ནས་བྷྲུ་ཇི་གི་ཛན་དུ་ཡ། ཛན་གྱི་ཐང་སྟེང་གང་ས་ཏག་ཏག་ད་དེ་བཙོང་ངེས་ཀྱི་ཀྱི་མ་གང་ཟར་ད། འདི་གི་ཟུར་ལ་ལང་ཀ་དེ་ཚོའི་ཆ་ཚང་རེད་ཤག་རོ། ད་དེ་ནས་མར་འགྲོ་གི་ར་སི་ཊེ་ཤན་ཕྱོགས་ལ། སྤང་གི་དེ་ནས་མར་སི་ཊེ་ཤན་ལང་ཀ་ཕྱོགས་ནས་ཕྱིན་ནས་ཊེན་སི་ཊེ་ཤན་ཆ་ཚང་ད་ཚོང་ཁང་ས་ད། ད་དེ་ལ་འཆམ་འཆམ་འདྲ་བོ་ཞིག་གནམ་གཤིས་ཡག་པོ་འདུག་ཨ། འདི་སླེབས་དེ་ཡོད། ད་དེ་ཀོན་སར་ཊི་བོ་འདུག་དེ་ནས་འདི་པར་ཡང་དེ། འདི་པར་གང་ཟག་ཅ་ལག་ད་མི་ནི་ཨེ་འདྲ་ཡོད་ད་ད་ཨིན་ཇི། འཁྱམ་འཁྱམ་བྱས་ནས་མི་དེ་ཚོ་དགའ་བོ་བྱེད་ད་བྱེད་ད། བའི་བའི་ཚང་མ་ལོ། ད་ནི་རྗེས་ལ་ཐུག་གོ། ད་འདི་ནི་ཨཤ་ཀེད་ནི་མིན་བྱས་རེད། དེ་གི་རྨོ་མོ་བའི་བའི་ཆི་ཚང་མ་ལ་སྤོ་རྨོ་མོ། རྒྱལ་མཚན་བའི་ཆི། ཡ་ཡ་བའི་བའི་ཡ་ཐུང་འགྲོ་མ་གོ་རྗེས་ལ་ཐུག་གོ། ཨོ་ད་འདི་ཐུག་ཡ་ཡོད་ད་ད། ཡ་ཡ་ཨོ་ཡ་བའི་བའི། ཡ། ད་ང་ཚོ་ནང་ལོག་འགྲོ་ཡ་རེད།